ད་དེ་རིང་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ང་ཚོ་གཞིས་ཆགས་ཁག་ཚོ་ཅིག་བྲེལ་བ་ཚ་བོ་བྱས་བྱས་ཁྱུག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 ་སུ་ད་འགྲོ་ཡག་འདུག་བྱུང་བ་རེད། ཁ་སང་ཆམ་པའི་སྐོར་རོ་ཞིག་བརྒྱབ་བྱས་སྐོར་རོ་ཐང་ཆད་ཡ་རོ་དེ་འདྲ་བྱས་སོང་། ད་ཡིན་ནའི་ཡ་གསོས་བྱས་ད་སྐྱོན་གང་མི་འདུག་འདིར་དེ་ད་སྦེང་ལོར་ལ་ཡ་ད་ང་ཚོ་སློབ་ཕྲུག་གི་ད་ཉེ་འཁོར་ནས་ཁྱོན་ཆེན་པོ་ཅིག་ཡོད་པ་རེད། ད་ག་ས་གནས་རང་ལ་སྡོད་མཁན་གྱི་ད་བོད་མི་ག་ལ་གང་འཚམ་ཅིག་ཡོད་པ་བྱས། འདིར་དེ་ཁྱུག་ཙམ་ཐུག་ཡག་གི་དེ་བྱུང་བ་རེད། ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། དེ་ཁྱེད་རང་ཚོ་སློབ་ཕྲུག་དེ་ལག་པ་རྐྱོང་དང་སློབ་ཕྲུག་ཨོ་ཡ། ད་ག་སྦེང་ལོར་ས་ཁུལ་ལ་ཡ་ཅིག་ཁྱེད་རང་ཚོ་ཚོང་རུབ་དེ་འདྲ་སྐྱེ་བོ་ཟ་ཁང་འདྲ་ཟིན་གཏན་འཇགས་སྡོད་མཁན་དེ་ཡིན་ལག་པ་རྐྱོང་དང་། ཨོ་ཡ། ཨོ་ད་འགྲིག་ཤག་ཡ། ད་ང་ཚོ་ཁྱེད་རང་ཚོ་ཟློས་གར་འཁྲབ་མཁན་གྱི་དེ་ག་ནས་རེད། ག་ནས་ཡིན་པ། ག་ནས་རེད། ག་ས། ཨོ། ཨོ། ད་ང་ཚོ་བོད་པ་ཨ་ནི་རང་གི་ལུང་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ཨ་ནི་ད་ཅིག་གི་མི་ཚེ་མི་སྡུག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཇི་ཙམ་བྱས་པ་ཡིན་ན་ཡང་ད་མཐར་ཨ་ནི་ད་ཁྱོན་ནས་ཅིག་གི་གནམ་གྱིས་ས་བརྡུངས་པ་ནང་བཞིན་ཅིག་གི་དེ་འདྲའི་གི་ད་གནས་སྟངས་ཤིག་ཆགས་བྱས། ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པ་རེད། ཨ་ནི་སྐབས་དེ་རྒྱ་གར་གཞུང་གི་ད་མི་དབུ་ཁྲིད་གཙོ་བོ་ནེ་རུ་རེད། ནེ་རུ་54ལོ་ནས་ང་ངོ་ཤེས་པ་ཡིན། པེ་ཅིང་ལ་དང་པོ་ཐུག་པ་རེད། དེ་ནས་56ལོ་ལ་དེ་རྒྱ་གར་ལ་ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་སྐབས་ལ་ཡ་དེ་རྒྱ་གར་ལ་ཨ་ནི་ནེ་རུ་ཡང་ཡང་མཇལ། པའི་བདེ་སྡུག་མང་པོ་ཨ་ནི་ཞུ་ཡག་འདུག་སེ་བྱུང་། ཨ་ནི་ཁོང་གིས་བསླབ་སྟོན་མང་པོ་གནང་བ་རེད། ཨ་ནི་ད་མཐའ་མ་ད་59ལོ་ལ་ད་ང་ཚོ་བཙན་བྱོལ་བ་ཆགས་པའི་རྗེས་ལ་རྒྱ་གར་གཞུང་གིས་ཅིག་དངོས་གནས་ཅིག་ཕ་གིའི་ད་བོད་མི་བཙན་བྱོལ་བའི་ཐོག་ལ་ཡ་ད་རྒྱ་གར་གཞུང་གིས་གནང་ཐུབ་ཡག་དེ་ད་དངོས་གནས་དཔེ་གང་ཡོང་གནང་བྱས་ཞེ་དྲག་ཡག་པོ་ཡིན། ཨ་ནི་མངའ་སྡེ་འདི་སྐབས་དེ་Chief Minister Mister Nijalingappa ཡོད་རེད། ཁོང་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་ཐུགས་སྣང་ཡོད་རེད། འདུག་བྱས་ནས་ད་ང་ཚོ་གཞིས་ཆགས་འདི་ཡིན་རེད། ཨ་ནི་ད་ཚུགས་བྱས། ད་ལོ་58ད་ལྷག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ཨ་ནི་ད་དཀའ་ངལ་ཆེན་པོ་གཅིག་གི་འོག་ལ་ཡ་ད་ང་ཚོ་འདི་ཡིན་དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་དེ་དངོས་གནས་ཧ་ལས་པའི་ད་སྙིང་སྟོབས་དང་ཨ་ནི་ཅིག་སོ་སོའི་མི་རིགས་ལ་རྒྱ་ཞེན་ཁོག་ཨ་ནི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཨ་ནི་དད་ཞེན་འགྱུར་བ་མེད་པ་བྱས་བྱས་འདུག་སེ་ད་བསྡད་པ་རེད། ཨ་ནི་དེ་དང་ཆབས་ཅིག་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་སོ་སོའི་མི་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་ད་འཛམ་བུ་གླིང་འདི་སྒང་གི་ས་ཆ་འདྲ་མི་འདྲ་ཅིག་ཡུ་རོབ་དང་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་ལ་སོགས་པ་དེ་འདྲ་མང་པོ་ལ་ཡ་བོད་པ་ཡོད་རེད། བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་ང་ཚོ་བོད་པ་ཟེར་ཡག་གི་མིང་འདི་ད་བརྗེད་ཐབས་ཡོད་མ་རེད་པ། ང་ཚོ་ཤ་ཁྲག་རུས་གསུམ་འདི་ག་ད་སྐྱེ་ས་ད་བོད་ལུང་པ་མེད་ན་ཡང་ གང་ལྟར་ང་ཚོའི་ཤ་ཁྲག་རུས་གསུམ་གྱི་རྒྱུད་པ་འདི་གང་ལྟར་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕལ་ཆེར་ད་བོད་པ་ང་ཚོ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་དང་འབུམ་གཉིས་ཟ་མ་ཟིན་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་ཕྱི་ལོགས་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་དེ་ཡིན། དེ་གི་ང་རང་ཚོའི་དངོས་གནས་ཅིག་བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བརྒྱབ་པ་ནང་བཞིན་ཅིག་གི་ང་ཚོ་འདི་ཧུར་ཐག་པ་ཐག་བྱས་བྱས། འདས་པའི་ལོ་ད་50་ང་གྲངས་དེ་འདུག་ཕྱི་མིག་ཅིག་བལྟས་པ་ཡིན་ན་ང་ཚོས་མི་དགོས་བཅད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་བཙན་བྱོལ་བ་མང་པོ་ཡོད་རེད་དེ། ཡིན་ནའི་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་རིགས་འདི་ཡིན་དེ། ཕྱོགས་གཅིག་ནས་སྒྲིག་འཛུགས་ཅིག་ཡོད་བསྡད་པ་དང་། ཨ་ནི་གཉིས་ནས་ཅིག་སོ་སོའི་ད་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཡོད་པ་འདི་ཡིན་དེ། ཅིག་རྒྱུན་འཛིན་བྱེད་ཡག་གི་ཐོག་ལ་དམིགས་བསལ་གྱི་ད་ང་ཚོའི་ལས་འཆར་མང་པོ་ཅིག་ད་འཁྱེར་བྱས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་དེ་རིང་ཁ་སང་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་50་ང་གྲངས་དེའི་ནང་ལ་ད་དེང་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་བོད་མི་བཙན་བྱོལ་བ་བོད་དང་རིག་གཞུང་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་དོ་སྣང་གསར་པ་སླེབས་ཡག་ཅིག་མདོར་ན་ཚན་རིག་པའི་ནང་ནས་ཡིན་ནའི་ད་བོད་ཀྱི་ད་དེ་སྔ་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཚད་མ་རིག་པ་ཅིག་དེ་ཚོའི་ཐོག་ལ་འཛམ་བུ་གླིང་འདི་སྒང་ལ་ཨ་ནི་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་བྱུང་བསྡད་ཡོད་རེད། འདི་ང་ཚོའི་བྱས་རྗེས་རེད། ང་ཚོ་བཙན་བྱོལ་བ་ཆགས་བྱས་ཐབས་སྐྱོ་པོ་ཞེ་དྲག་རེད་དེ། ཡིན་ནའི་གོ་སྐབས་གསར་པ་ཅིག་ཡོད་བསྡད་པ་འདི་ད་དངོས་ཡོད་གནས་ཚུལ་རྗེས་སུ་མཐུན་པ་ཅིག་གིས་ད་ང་ཚོ་འབད་རྩོལ་བྱས་པའི་འབྲས་བུ་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་མི་ལབ་དུས་ཅིག་ཁོ་ར་ཚང་མས་དོ་སྣང་ཡོང་ཡག་རུ་ཅིག་དང་རང་བཞིན་གྱི་ཤ་ཚ་ལས་ཡག་རུ་ཅིག་ཨེ་ནི་རྒྱ་རིགས་ནང་ལ་ཆ་བཞག་ནས་ང་ཚོ་བོད་པ་ལ་ཡ་ཅིག་གི་ཤ་ཚ་དང་ཅིག་གི་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་གི་ང་ཚོ་གནས་སྟངས་འོག་ལ་ཡ་ད་ང་ཚོ་དེ་ཨེ་ནི་དེར་དེ་ཐུག་བྱེད་འདུག་ས་རེད། ཨེ་ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ད་ག་ཅིག་ང་ཚོ་ད་ཅིག་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་བོད་མི་བཙན་བྱོལ་བ་ཟེར་དུས་ཁ་འཁྱག་འཁྱག་བྱེད་ཐུབ་ཡག་ཅིག་མགོ་འཁྱག་འཁྱག་བྱེད་ཐུབ་ཡག་རུ་དེ་འདྲ་ཅིག་ད་ཡོད་བསྡད་པ་དེ་གཙོ་བོ་རྒྱ་ཆེ་མི་མང་གི་ད་སྙིང་སྟོབས་སེམས་ཤུགས་ཨ་ནི་ལོ་ནས་ལོ་བསྟུད་མི་རབས་ནས་མི་རབས་ལ་ད་ཚང་མས་ཅིག་ལྷག་བསམ་སྙིང་སྟོབས་བཅངས་ནས་ད་འབྲས་བུ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ང་ཚོ་གཅིག་གི་བོད་ཀྱི་ཆོས་དང་རིག་གཞུང་དམིགས་བསལ་ཞིག་ད་ཡོད་བསྡད་པ་ཅིག་གིས་ཅིག་ཆོས་རང་བཞིན་གྱི་ད་སྨོན་ལམ་རུ་ཅིག་རྒྱབ། ལྷ་ཁང་རུ་ཅིག་སྐོར་ར་འདྲ་རྒྱབ་བྱས་ཨ་ནི་གཟུངས་སྔགས་འདྲ་བགྲངས་བསྡད་ཡ་འདི་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་འདི་དཔེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་དཔེ་ཞིབ་པོ་གཅིག་གི་ད་གླིང་བུ་ཆེ་ས་ལོ་རྒྱུས་གཅིག་ནས་དེ་སྔ་ང་ཚོ་སློབ་གྲྭའི་དགེ་རྒན་ཚོ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་པ། ད་ལོ་ཁ་ཤས་ཤིག་གོང་ལ་ད་ངས་ཆོས་དགེ་ཟེར་ཡག་གི་མིང་འདི་འགྱུར་བ་བཏང་ན། ལྟ་གྲུབ་ཀྱི་དགེ་རྒན་འདུག་ཟེར་ལབ་ཡག་དེ། གང་ལྟར་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཀྱི་གཞི་རྩ་སྟོན་ཡག་གཙོ་བོ་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་རྩ་སྟོན་གྱི་ཡོད་རེད། མི་ཆོས་ཀྱི་དད་པ་དང་གཅིག་གི་སྨོན་ལམ་རྒྱབ་དེ་རུ་ཆོས་ལུགས་ཚང་མའི་ནང་ལ་ཡོད་རེད་ལ། ནང་པའི་ལུང་པ་ཆ་བཞག་ནས་པཱ་ལི་གི་ཆོས་བརྒྱུད་དེ་ཚོ་ཚང་མ་ལོག་ལ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་དམིགས་བསལ་ཅིག་ག་རེ་འདུག་ཟེར་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞིག་ཡོད་བསྡད་པ་དེའི་ནང་ནས་པོ་ཏི་མང་པོ་ཅིག་ང་ཚོ་སློབ་སྦྱོང་བྱས་ནས་ལྟ་གི་ཡོད་རེད་པ་ད། ཤེས་སོང་ཨ། བྱས་ཙང་ཀ་ཅིག་གི་དེ་སྔ་ང་ཚོ་བོད་ལ་ཡ་ཅིག་གི་སྤྱི་ཚོགས་རྙིང་པའི་སྐབས་ལ་ཡ་དཔེ་ཆ་བལྟས་ཟེར་ཡ་དེ་ཅིག་གི་བཤད་གྲྭ་དེ་ཚོས་ད་ཅིག་གི་ལས་འགན་བཟོ་འདྲ་ཞིག་མ་གཏོགས་སྤྱིར་གྱི་དགེ་འདུན་པ་ཚང་མས་ད་སློབ་གཉེར་རྒྱག་ཡག་ལ་ཞེ་དྲག་རང་ཅིག་སྲོལ་མེད་བསྡད་པའི་བཟོ་འདྲ་ཞིག་ལྷག་པར་བཙུན་མའི་དགོན་པ་ཚོ་དེ་འདྲ་གི་དཔེ་ཆ་ལྟ་ཡག་གི་སྲོལ་མེད་བསྡད་པའི་བཟོ་འདྲ་ཞིག་རེད། ད་དེ་ ཨ་ནི་ང་ཚོ་ད་ལོ་40་གོང་ནས་ད་དཔེ་ཆ་ལྟ་དགོས་རེད། བྱས་ནས་ད་འབོད་སྐུལ་བྱས། ཨ་ནི་བཙུན་མའི་དགོན་པ་ཚོ་ཡིན་ནའི་དཔེ་ཆ་ལྟ་དགོས་རེད་ཟེར་འབོད་སྐུལ་བྱས། ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་ནའི་ད་ཞལ་འདོན་ཅིག་བསླབ་བསྡད་ཡ་གཅིག་པོ་མ་ཡིན་པ་གང་ལྟར་ནང་ཆོས་ངོ་སྤྲོད་བྱས་ནས་སློབ་སྦྱོང་སྤྲད་ཡ་ཅིག་ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་སེར་སྐྱ་ཕོ་མོ་མང་ཚོགས་ཀྱི་ནང་ལ་ཡིན་ནའི་ནང་ཆོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་ཟེར་ད་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་ད་མི་ནང་པའི་ཆོས་ལ་དོ་སྣང་བྱས་དང་མ་བྱས་སོ་སོའི་རང་མོས་རེད། གལ་སྲིད་ནང་པའི་ཆོས་ལ་དོ་སྣང་བྱས་པ་ཡིན་ན་སློབ་སྦྱོང་བྱེད་དགོས་རེད། ང་ཚོ་ནང་པ་དུས་རབས་21་པའི་ནང་པ་བྱེད་དགོས་རེད། ངས་འདི་འབོད་སྐུལ་བྱས་བསྡད་ཀྱི་ཡོད་རེད། རྒྱ་མི་ནང་པ་ཚོ་ལ་འདི་བཤད་བསྡད་ཀྱི་ཡོད། ང་ཚོ་བོད་པ་ཚོ་ཨ་ཅང་ཅང་ཧི་མ་ལ་ཡའི་རི་རྒྱུད་མི་ཚོ་ལ་ཡང་ངས་འདི་བཤད་བསྡད་ཀྱི་ཡོད། བྱས་ད་བར་སྐབས་ང་ཚོ་སློབ་གྲྭ་ཁག་གི་ཆོས་དགེ་ཟེར་མིང་འདི་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ལབ་བྱས། དགོས་དོན་མདོ་དོན་སྙིང་པོ་འདི་ནང་ཆོས་ངོ་སྤྲོད་བྱས་ནས། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ལ་བཟོ་བཅོས་རྒྱག་སྟངས་སྐོར་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ཨ། ང་རང་ཚོ་ཚང་མ་ལོག་གི་དཔེར་ན་ཤེས་རབ་སྙིང་པོ་བཏོན་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མང་ཆེ་ཤེས་རབ་སྙིང་པོ་བློ་ལ་ཡོད་པས། ཤེས་རབ་སྙིང་པོ་ཤེས་ཀྱི་ཡོད་པས། ཤེས་ཀྱི་རེད་པ། ཨོ་ཨེ་ནི། ཤེས་རབ་སྙིང་པོའི་དབུ་ད་ག་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་ལ་སོགས་པ་མར་འདོན་ཡོང་གི་འདུག་ག་ད་སངས་རྒྱས་པའི་ཆོས་ཀྱི་པའི་ཁྱད་ཆོས་གཙོ་བོ་དེ། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་རེད་འདུག་ག་ཤེས་སོང་ཨ། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མར་ད་མདོ་རང་ནང་ལོགས་ལ་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། རྐྱེན་ལ་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། བྱས་ནས་ཨེ་ནི་རྐྱེན་ལ་རག་ལས་པ་རང་རང་གི་ངོ་བོ་གྲུབ་ཡ་དེ། རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་ཡ་ཅིག་ཡིན་པ་ཡིན་ན་ཁོ་རང་དབང་གིས་གྲུབ་ཐུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་གཟུགས་ལྟ་བུ་ཆ་བཞག་ན་གཟུགས་ལ་དབྱིབས་ཡོད་རེད། ཁ་དོག་ཡོད་རེད། ཨེ་ནི་ཁོའི་རྒྱུ་ཡོད་རེད། ཁོའི་འབྲས་བུ་ཡོད་རེད། འོ་ད་དེ་འདྲའི་གི་ཅིག་དངོས་པོ་གཟུགས་ཀྱི་སྟེང་ནས་རྒྱུ་འབྲས་ཨེ་ནི་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡོང་ཡ་དེ། ཁོ་ལྟོས་པའི་རང་བཞིན་ཡིན་ཙང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་མ་ལྟོས་པའི་ཨེ་ནི་ལྟོས་མེད་རང་དབང་གིས་གྲུབ་བསྡད་པ་ཅིག་མེད་པ་ཡིན་དུས་གཟུགས་སྟོང་པའོ། བྱས་ཙང་ལྟོས་མེད་རང་དབང་གིས་གྲུབ་པའི་སྟོང་བ་ཡིན་དུས་ཙང་ནས་གཞན་ལ་ལྟོས་པ་རེད། ལྟོས་པ་ཡིན་དུས་ཙང་ནས་ཁོ་བྱ་བྱེད་ལས་གསུམ་རྒྱུ་འབྲས་དེ་ཚང་མ་ལོ་ཁོ་ད་ཕན་གནོད་དངོས་སུ་འདྲེན་མཁན་ཅིག་ཡོང་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ་གསུང་ཡ་དེ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་ཅིག་ད་ཚན་རིག་གི་ཐོག་ནས་ཅིག་ཕ་གི་ད་ཅིག་quantum physics་ཟེར་ད་གཙོ་བོ་quantum physics་རེད། འདུག་སེ་འགྲེལ་བཤད་རྒྱབ་ཡོང་དུས་བཅོམ་ལྡན་འདས་ཀྱིས་ལོ་2600་གོང་ནས་གསུངས་བཞག་པ་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་ཁྱེད་རང་ཚོ་མང་པོས་འདི་གོ་མྱོང་ཡོད་འགྲོ། རྒྱ་གར་ག་ད་རྡུལ་ཕྲན་གྱི་མཁས་པ་ཅིག་རེད། རཱ་ཇཱ་རཱ་མ་ན་ཟེར་ཅིག་ད་ཕལ་ཆེར་གཤེགས་ཚར་རེད། ཁོང་ངས་ངོ་ཤེས། སྐབས་གཅིག་ཨེ་ནི་ཁོང་ང་གཉིས་བཀའ་མོལ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་quantum physics་ཟེར་ཡ་དེ་འཛམ་བུ་གླིང་ནུབ་ཕྱོགས་ལ་དེ་རིག་གནས་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ལོ་2500་གོང་ནས་ལྟ་གྲུབ་འདི་རྒྱ་གར་ནང་ལ་ཨ་ནི་བྱུང་ཚར་རེད། ཁོང་གིས་ཨ་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་མཐོང་སོང་། ཨོ་འདི་ནང་ལ་ཨ་ནི་ཆོས་རྣམས་རྐྱེན་ལ་རག་ལས་པ་དང་ངོ་བོ་ཉིད་གྲུབ་པས་སྟོང་བ་ཟེར་ཡ་དེ་གསུངས་ཡོད་པ་ཡིན་ཙང་ཨོ་མི་རང་འདི་འདྲ་ཟེར་གྱི་འདུག་བྱས་ཙང་བ་འདི་འདྲ་རེད། ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ཡ། ངས་འདི་མི་གུས་པ་བྱེད་ཀྱི་ཡོད། བརྩི་བཀུར་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་པ་ད། རེད་དེ། གཅིག་གི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན། ཆོས་ལུགས་མང་ཆེ་དེ་ཡིན་དེ་གཞུག་གུ་དེ། རིགས་པ་རང་གི་ཐོག་ནས་འདུག་ཕྱིན་པ་ཡིན་ན་འགལ་འདུ་ཡོད་རེད། ཟེར། ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ག་ཚད་ཀྱི་ཕ་གིའི་བརྟག་དཔྱད་བྱས་པའི་ཚོད་ཀྱིས་ཁོ་ཕ་གིའི་ངེས་པ་བརྟན་རུ་བརྟན་རུ་འགྲོ་ཡ་ཞིག་མ་གཏོགས་འགལ་འདུ་ཁྱོན་ནས་མི་འདུག་བ། ཞེ་པོ་ཅིག་རེད་ཤག་བྱས་ཙང་འོ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་དད་པ་ཙམ་ལ་ཆ་མ་བཞག་པ་བྱས་ནས་སངས་རྒྱས་པའི་ལྟ་གྲུབ་ག་འདྲ་ཡིན་པ་འདི་སློབ་སྦྱོང་བྱས་བྱས་ཤེས་པ་བྱེད་དགོས་རེད། ཤེས་སོང་བ། གཅིག་སེམས་ཁམས་རིག་པ། ང་ཚོ་བློ་ཡི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། དེ་ཚོའི་གྲས་དེ་ཆོས་མེད་ན་ཡང་། སྐྱེ་བ་སྔ་ཕྱི་དང་གི་ཡིད་ཆེས་མེད་ན་ཡང་ཅིག་སེམས་ཁམས་རིག་པ་དེ་དགའ་རོགས་ཤེས་པ་ཡིན་ན་སོ་སོའི་མི་ཚེའི་ནང་ལ་ཅིག་གི་སེམས་ལྷོད་ལྷོད་ཡོང་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་བ། གཉིས་ནས་ཨེ་ནི་ཚད་མ་རིག་པ། ཅིག་དོན་ག་རེ་ཡིན་ནའི་ལམ་སང་ད་ག་ཡེས་མ་ལབ་པ་བྱས། དེ་དང་ཅིག why, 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 how, how ཟེར་ད་འདི་ཡིན་གཅིག་མིན་གཅིག་དགོས་རེད་བསམ་བློའི་ནང་ལ། ཤེས་སོང་ང་། ཅིག་ག་རེ་ཡིན་ན་ག་རེ་ཡིན་ན་བྱས་ནས་why ཟེར་ཡག་གི་དྲི་བ་དེ་ཡིན་གཅིག་མིན་གཅིག་དགོས་རེད། དྲི་བ་དེ་གིས་ཨེ་ནི་ཐེ་ཚོམ་སླེབས་ཡོང་གི་རེད། ཐེ་ཚོམ་གྱི་དྲི་བ་སླེབས་ཡོང་གི་རེད། དྲི་བས་ཨེ་ནི་ཅིག་འདི་གནད་འགག་ག་རེ་ཡིན་པ་དེ་ང་ཚོ་ད་ཨེ་ན་ལའིཛ་བྱེད་ཀྱི་རེད་པ། བཙལ་གྱི་རེད་པ། ད་ཤེས་སོང་ང་། ས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ག། བཅོམ་ལྡན་འདས་ཁོ་རང་ལ་ཡ་མི་དད་པ་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཨེ་ནི་མི་རབ་བྱུང་ཚོ་རེད། ཨེ་ནི་མཁས་དབང་ཚོ་རེད། ཚོས་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཡིད་ཆེས་བྱེད་དགོས་མ་རེད། དང་། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལམ་སང་དད་པ་བྱས་ནས་འོ་ཙི་སངས་རྒྱས་ཀྱི་བཀའ་རེད་ཟེར་འདུག་ཡིད་ཆེས་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་གྱི་ཐོག་ནས་ར་འཕྲོད་ཡག་ཅིག་དང་། ཨེ་ནི་གཉིས་ནས་དངོས་སུ་ཕ་གིར་ཚོད་ལྟ་བྱས་བྱས། ཨེ་ནི་ཁོ་གྲུབ་འབྲས་ཡོང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད། ཁས་ལེན་བྱེད། འདི་རླབས་ཆེན་པོ་མ་རེད་པས། ག་འདྲ་རེད། དཔེར་ན་ང་རང་ཚོ་ཁྱེད་རང་ཚོ་ད་འཛིན་གྲྭའི་ནང་གི་རྒན་ལགས་ཀྱིས་མ་ཨེ་ནི་གནས་སྟངས་ར་བ་འདུག་སེ་རེད། ཨེ་ནི་ཁྱེད་རང་ཚོ་བསམ་བློ་གཏོང་ཞིབ་འཇུག་བྱེད་ཟེར་ལབ་ན་ཨེ་ནི་བསམ་བློ་བཏང་ལ་ཕན་གྱི་རེད་པ། ཨེ་ནི་དགེ་རྒན་གྱིས་མར་ལབ་ནས་དགེ་རྒན་ག་རེ་ལབ་དེ་ཁྱེད་རང་ཚོ་ཡིད་ཆེས་བྱེད་དགོས་རེད་ལབ་ན་ཨེ་ནི་བསམ་བློ་ཡར་རྒྱས་འགྲོ་ཡ་གང་ཡང་མི་འདུག་ག། རྒན་ལགས་ཀྱིས་གསུང་གི་ལབ་བཞག་པ་དང་ག་གེ་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྩ་བ་ཆགས་བསྡད་ཡོད་རེད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཅིག་དབང་རྟུལ་དད་པའི་རྗེས་འབྲང་བྱས་ནས་དད་པ་བྱས་ནས་འགྲོ་བསྡད་ཡག་གི་དེ་འདྲའི་ཐོག་ནས་ཕྱིན་པ་ཡིན་ན། ཡུན་རིང་པོ་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་དེ་ཐེ་ཚོམ་རེད་ད། དེ་ད་མི་མང་པོས་ད་ང་ཚོ་སྤོ་ལགས་རྨོ་ལགས་ང་ཚོ་ཕ་མེས་ཚོས་ད་འདུག་སྐྱབས་སུ་མཆི་ཟེར་གྱི་ཡོད་རེད། སྔགས་འདྲ་བགྲང་གི་ཡོད་རེད། ཨེ་ད་གང་ཤེས་ཟེར་སོགས་འདུག་ཕྱིན་པ་ཡིན་ན་ཨེ་ནི་ག་ལེ་ག་ལེ་ཨེ་ནི་དོ་སྣང་ཆུང་འགྲོ་གི་རེད་པ། སངས་རྒྱས་པའི་ཆོས་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་ནས་བརྟག་དཔྱད་བཏང་ནས། ཆོས་ཀྱི་གནད་འགག་ག་རེ་ཟེར་འདུག་ག། སངས་རྒྱས་པས་གསུངས་བཞག་པའི་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་ག་འདྲས་རེད་འདུག་ག། ཕར་འདུག་བསམ་བཏང་ནས་ཞིབ་འཇུག་བྱས་རྩད་གཅོད་བྱས་ནས་ཕྱིན་པ་འགྲོ་ཡ་དེ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་རེད་དང་། ལམ་སང་ད་ག་ཡེས་ཡེས་མ་ལབ་བྱས། ཝའི་ཟེར་འདི་སྒང་ལ་ཕྱིན། ཨེ་འདུག་བརྟག་དཔྱད་བྱས་ཡོང་དུས་ཨེ་ནི་གཞི་ནས་ཕ་གིར་ར་འཕྲོད་ཡག་ཅིག་ཡོང་དུས་དངོས་གནས་ཅིག་གི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་བརྟན་པོ་ཅིག་ཡོང་ཐུབ་ཡག་གི་ཁྱད་པར་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་མི་འདྲ་ཅིག་རེད་ཤག། ཤེས་སོང་ང་། ད་དེ་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་ཡོད་རེད། ད་རྒྱ་ནག་ནང་ལ་ཧ་ལམ་དུང་ཕྱུར་4་ཙམ་འདུག་ག། དུང་ཕྱུར་4་རེད་པས། ད་གང་ལྟར་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་དྲག་འདུག། ཨེ་ནི་འཛམ་བུ་གླིང་འདི་འདུག་ཡོངས་རྫོགས་བརྩིས་པ་ཡིན་ན་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་མེད་འགྲོ། མི་དུང་ཕྱུར་འཛམ་བུ་གླིང་གི་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཡེ་ཤུའི་ཆོས་བྱེད་མཁན་དུང་ཕྱུར་བཅུ་གྲངས་ཅིག། ཁ་ཆེའི་ཆོས་བྱེད་མཁན་དུང་ཕྱུར་བཅུ་གྲངས་ཅིག། ཧིན་དུ་ཕལ་ཆེར་ དུང་ཕྱུར་བདུན་བརྒྱད་དེ་འདྲ་མེད་འགྲོ། ཨེ་ད་ནང་པ་བར་སྐབས་ཀྱི་རྒྱ་ནག་ནང་ལ་ནང་པ་ཞེ་དྲག་འཕེལ་ཡིན་དུས་ཙང་ནས་ད་ཕལ་ཆེར་དུང་ཕྱུར་བརྒྱད་དགུ་10་གྲངས་ཤིག་ཕལ་ཆེར་ཡོད་རེད། དེའི་རིགས་ནང་ལོགས་ལ་ཤེས་རབ་སྙིང་པོ་སྟོན་མཁན་རྒྱ་ནག་གི་ནང་པ་དེའི་རིགས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རྒྱ་ནག་བརྒྱུད་ནས་ཉི་ཧོང་གི་ནང་པ་ཚོ་དང་ཨེ་ནི་དེ་ཀོ་རི་ཡ་དང་ཝེ་ནམ་མི་ཚང་མ་ལོག་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རེད་དེ་དོན་དག་སློབ་སྦྱོང་བྱས་ནས་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་ཞེ་དྲག་ཉུང་ཉུང་རེད་ད། བོད་པ་གཅིག་པོ་རེད། བོད་པ་གཅིག་པོ་མ་གཏོགས་དེ་འདྲས་ཀྱི་སློབ་སྦྱོང་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ཧ་ལམ་ད་ལུང་པ་གཞན་དག་ཚོ་མི་འདུག་སྔས་མ་ལོ་རྒྱུས་ཅིག་ཇ་པན་གྱི་མི་འདི་ཚོའི་ཆོས་ཚོགས་ཀྱི་མིའི་དབུ་ཁྲིད་རེད་ལ་ཁོ་རང་མི་མཁས་དབང་ཅིག་རེད། ཡག་པོ་ཞེ་པོ་ཅིག་བགྲེས་སོང་གཅིག་གིས། ང་གཉིས་གྲོགས་པོ་ཞེ་དྲག་རེད། ཁོང་གིས་ང་དེ་འདྲ་ཟ། ཨེ་ནི་ང་ཚོ་ཨེ་ནི་ཉི་ཧོང་གི་ནང་པ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དོན་དག་ཤེས་ཀྱི་ཡོད་མ་རེད། ཁོ་རང་ང་དངོས་སུ་རང་དེ་འདྲ་གསུང་གི་ཟེར། ད་ཁྱེད་རང་གིས་ཨེ་ནི་འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་ཕན་ཐོགས་འདུག་ཡག་པོ་ཞེ་པོ་བྱུང་གི་མ་གཏོགས་གཞན་ང་ཚོ་མང་པོ་ཅིག་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དོན་དག་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ཡ་ཤེས་རབ་སྙིང་པོ་སྟོན། ཤེས་རབ་སྙིང་པོ་སྟོན་པ་གང་ཞིག་དོན་དག་མ་ཤེས་པ་ཞིག་བསྡད་ན་ཨེ་ནི་ཆོ་ག་ཡོད་མ་རེད། ས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས་བྱས། བྱས་ཙང་ད་ངས་ཡང་ད་རྐང་ཟེར་ཡ་དེ་སློབ་གྲྭའི་ཆོས་དགེ་ཟེར་ཡ་མིང་དེ་འགྱུར་བ་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་ཟེར་དགོས་ཡ་གི་གནད་འགག་དེ་ཐུག་བསྡད་ཡོད་རེད། ཨེ་ཁྱེད་རང་ཚོ་དེ་དུས་དུས་ལ་ཡ་ཅིག་བགྲོ་གླེང་འདྲ་བྱེད་བསྡད་ཡ་དེ་ཚོ་འདྲ་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ད་དེ་དང་ཆབས་ཅིག་དེང་སང་ད་ང་ཚོ་སྔར་རྒྱ་གར་ལ་ཡང་སངས་རྒྱས་པའི་ཆོས་པའི་དར་ཁྱབ་ཆེན་པོ་ཡོད་པའི་ཁ་ཐུག་གི་མེད་དེ་ངེད་ཀྱི་རིག་གནས་གསར་བ་དེ་འདྲས་ད་གཙོ་བོ་ཚན་རིག་གི་རིག་གནས་དེ་འདྲས་ད་སླེབས་བསྡད་ཡོད་རེད། ཚན་རིག་གི་ཅིག་རིག་གནས་དེ་ཚོའི་གྲས་ད་སངས་རྒྱས་པའི་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་གཉིས་པོ་དེ་མཉམ་དུ་ལ་འགྲོ་ཐུབ་ཡ་ངས་དེ་གི་ཀོན་ཊམ་ཕི་སིག་ཟེར་ཡ་དེ་རེད། མཉམ་དུ་ལ་འགྲོ་ཐུབ་ཡ་ཅིག་གི། ལྷག་པར་ནུབ་ཕྱོགས་པའི་ཨེ་ནི་སེམས་ཁམས་རིག་པའི་མཁས་དབང་དེ་ཚོའི་གྲས་ཀྱིས་རྒྱ་གར་གྱི་སེམས་ཁམས་རིག་པའི་སྐོར་དེ་དངོས་གནས་ཧ་ལས་འགྲོ་གི་འདུག་ག་ཨེ་ད་ང་ཚོ་ཡང་ད་ཅིག་སློབ་སྦྱོང་བྱེད་བཞིན་པ་དེ་རྒྱ་གར་གྱི་ད་རིག་གཞུང་ཆགས་བསྡད་ཡོད་རེད། སེམས་ཁམས་རིག་པ་དེ་མར་འགྲེལ་བཤད་བརྒྱབ་ཡོང་དུས་ཞེ་པོ་ཅིག་ཁོང་ཚོ་ཡིད་འཕྲོག་ངོ་མཚར་སྐྱེས་བྱས་བྱེད་ཀྱི་འདུག་ག་ཇི་ལྟར་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲས་དངོས་གནས་སྙན་གྲགས་ཡོད་པའི་ཚན་རིག་པ་དེ་འདྲས་རེད། ཁོ་རང་ཚོ་མི་པོ་རོ་ཕེ་ཤན་མི་ལས་རིགས་ཀྱི་ཐོག་ནས་ཚན་རིག་པ་རེད། ཡང་ཁོ་རང་སྒེར་གྱི་ངོས་ནས་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་བྱས་ནས་ཡང་དེ་འདྲའི་གི་ཅིག་གི་ཉམས་ལེན་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་སྤྱིར་བཏང་ཚན་རིག་པ་ཅིག་གིས་ཆོས་ལ་ཡ་དད་པ་གཅིག་པོ་གི་འགྲོ་ཡག་གི་ཆོས་ལ་ཕལ་ཆེར་ཡིད་ཆེས་བྱེད་ཡག་ཁག་པོ་ཞིག་རེད། ཙང་ང་ཚོ་བོད་ལ་ཡོད་བསྡད་པའི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཁོ་མི་འདྲ་ཞིག་རེད་ཤག་འོ་ད་འདི་ང་ཚོ་བོད་པའི་ངོས་ནས་ཆ་བཞག་ན། དེ་འདྲས་ཀྱི་ད་གང་ལྟར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་དེ་ང་ཚོ་བོད་པའི་ཆོས་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ད་དེ་འགྲེལ་བཤད་རྒྱག་ཡ་དེ་ང་ཚོ་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད་པ། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་བ་དེ་དེ་བོད་ཡིག་ནང་ལ་ཡོད་རེད་པ་ད། སྔ་མོ་པཱ་ལི་དང་ལེགས་སྦྱར་ནང་ལ་ཡོད་པ་དེ་ཚོ་གྲས་ད་ཧ་ལམ་མང་ཆེ་ད་ཡོད་མ་རེད། ཡོད་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་ཐུབ་མཁན་དང་བཤད་ཐུབ་མཁན་ཁག་པོ་ཞིག་རེད། ད་ང་ཚོ་བོད་པས་བཀའ་འགྱུར་བསྟན་འགྱུར་པོ་ཏི་300་འདི་བོད་ཡིག་ནང་ལ་ཡོད་རེད་ལ། འགྲེལ་བཤད་དེ་དེ་ཆ་ཚང་ད་སོ་སོ་སློབ་སྦྱོང་མེད་ན་ད་ག་རེད་མ་གཏོགས་སློབ་སྦྱོང་ཡོད་ན་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་འདུག་བ། དེ་རིང་ཁ་སང་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་དེ་ཚོའི་སྐོར། ཚད་མ་རིག་པ་དང་ལྟ་གྲུབ་ཀྱི་རིག་པ་དེ་ཚོའི་གྲས། ཨེ་ནི་སེམས་ཁམས་རིག་པ། འགྲེལ་བཤད་རྒྱག་ཡག་གི་སྐད་ཡིག་དེ་བོད་པའི་སྐད་ཡིག་དེ་ཡག་ཤོས་རེད་ཤག་རྒྱ་ཡིག་གིས་དེ་འདྲ་རྒྱབ་ཐུབ་ཀྱི་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་འདི་ང་ཚོ་མི་རིགས་ཀྱི་ངོས་ནས་བཤད་པ་ཡིན་ན་སྤོབས་པ་སྐྱེ་ཡག་ཞིག་རེད་ཤག་ཨོ་ང་ཚོ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་ནས་བོད་ཡིག་གསར་པ་ཞིག་བཟོས། ཨེ་ནི་བོད་ཡིག་འདི་ནང་ལ་ད་རིམ་པས་རིམ་པས་ཀྱི་བཀའ་བསྟན་བཅོས་རྒྱ་གར་ནས་ཚུར་བསྒྱུར་ནས་ཨེ་ནི་ པོ་ཏི་300་ལྷག་ཙམ་ཡོད་པ་དེ་ཡི་དེ་ཆ་ཚང་བོད་ཡིག་དང་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གིས། དེ་ང་ཚོ་བོད་མི་རིགས་ཀྱི་ངོས་ནས་བཤད་པ་ཡིན་ན། དངོས་གནས་འདི་རེད་ཤག་གཟི་བརྗིད་རེད་ཤག་ཤེས་སོང་ང་། བྱས་ནས་འོ་ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་འདི་ཤེས་སྙིང་འདོད་སོང་། ཨ་ནི་དེང་དུས་ཀྱི་ད་རིག་གསར་གྱི་ཚན་རིག་དེ་ཚོ་སྐོར་དེ་ང་ཚོ་ངེས་པར་དུ་སློབ་སྦྱོང་བྱེད་དགོས་པ་རེད། སངས་རྒྱས་པའི་ལྟ་གྲུབ་ཡག་པོ་ཅིག་ཤེས་པ་ཡིན་ན་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་རེད། ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་བརྒྱུད་ཕལ་ཆེར་བོད་ཀྱི་ནང་ཆོས་ལ་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། སྔན་མ་ཕལ་ཆེར་ལོ་40་གོང་ལ་ཡ་ང་ཨེ་ནི་ཚན་རིག་པ་མཉམ་དུ་ལ་ཨེ་ནི་གོ་བསྡུར་བྱེད་ཡ་དེ་འདྲའི་ང་བསམ་བློ་འཁོར་རེད། ངས་ངོ་ཤེས་པའི་ཨ་མི་རི་ཀའི་མི་དེ་འདྲ་ཡོད། ཁོ་ཚོ་ནང་པ་རེད། བོད་ཀྱི་ནང་ཆོས་དོ་སྣང་བྱས་ནས་ནང་ཆོས་བྱེད་ཀྱི་ཡོད་རེད། ངས་ང་རའི་བསམ་ཚུལ་སྐད་ཆ་དྲིས་པ་ཡིན་ཁོ་ཚོ། ང་ཚན་རིག་མཉམ་དུ་ལ་ཡ་གོ་བསྡུར་བྱས་ནས་ཨེ་ནི་བགྲོ་གླེང་དེ་འདྲ་བྱེད་ཐུབ་ན་བསམ་དྲན་གྱི་འདུག་ངས་སྐད་ཆ་དྲིས་པ་ཡིན། དྲིས་ཙང་ནས་ཨོ་དེ་བྱེད་རྒྱུ་ཡོད་མ་རེད། གཟབ་གཟབ་ཞེ་དྲག་བྱེད་དགོས་རེད། ག་རེ་ལབ་ན་ཚན་རིག་ཟེར་ཡ་དེ། Science is killer of religion. ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་རེད་ད་ཟེར་ནས་དེ་འདྲ་བཤད་སོང་། ངས་བསམ་བློ་ཞིག་བཏང་བ་ཡིན། བསམ་བློ་ཞིག་བཏང་བ་ཡིན་ནི། སངས་རྒྱས་པས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་ཁོ་རང་གིས་གསུངས་ཡོད་རེད། བཅོམ་ལྡན་འདས་ཀྱི་གསུང་དེའི་རྗེས་སུ་འབྲངས་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་སངས་རྒྱས་ཀྱི་གསུང་རིགས་གཅིག་དེ་དགག་པ་བསྐྱོན་ནས་བཀག་བཞག་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་རིགས་པས་དཔྱད་པ་བྱས་ནས་ར་འཕྲོད་པ་ཞིག་ན་ཁས་བླངས། རིགས་པས་དཔྱད་པ་བྱས་ཡོང་དུས་འགལ་བ་ཡོང་གི་འདུག་ན་སངས་རྒྱས་ཀྱི་བཀའ་ཡིན་ནའི་འདི་ང་ཚོ་བརྩི་དགོས་མ་རེད། མི་འདྲ་ཞིག་འདུག་ག་ངས་འདི་བསམ་བློ་བཏང་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། ང་རང་ཚོའི་མཁན་པོ་དགེ་བཤེས་དེ་འདྲའི་ནང་ལོགས་ལ་ད་ང་ཚོ་ཚན་རིག་སློབ་སྦྱོང་བྱེད་དགོས་ཀྱི་འདུག་ཟེར་ནས། ངས་དེ་ཡང་རེ་འདུན་རུ་དེ་འདྲ་བསམ་ཚུལ་རུ་ད་ཐོག་མར་ངས་དེ་ང་རང་སྒེར་གྱི་ངོས་ནས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཚན་རིག་སྐོར་ལ། དེ་ནས་རིམ་པས་རིམ་པས་ཀྱི་དེ་ཁོ་དངོས་གནས་ཅིག་ཕན་ཐོགས་ཡོད་བསྡད་པ་ཞིག་མཐོང་ནས་ཨེ་ནི་གདན་སའི་སློབ་གཉེར་བའི་ནང་ནས་ཉུང་ཤས་ཉུང་ཤས་ཧྲག་བསྡུས་ཧྲག་དེ་དྲག་སྒྲུག་བྱས་ནས་ད་ག་སོག་རུ་ཕ་གིའི་ཚན་རིག་སློབ་སྦྱོང་བྱས་དེ་འདྲའི་ང་ཚོ་འགོ་བཙུགས་པ་རེད། ཨེ་འདུག་ཉམས་མྱོང་རུ་བསགས་ཡོང་དུས་ཙ་ནས་དེ་ཚན་རིག་གི་ཨེ་ནི་ལྟ་གྲུབ་དེ་ཡི་དེ་གི་སངས་རྒྱས་པའི་ལྟ་གྲུབ་ལ་ཚུར་ཕན་པ་མ་གཏོགས་ཡང་ག་གེ་མི་འདུག་ག་འགོ་སྟོད་ཨ་ད་ངས་དེ་ཚན་རིག་བསླབ་དགོས་ཀྱི་ཟེར་ནས་དེ་འདྲ་ཞུ་དུས་ཙ་ནས་ང་ཚོའི་ཨ་ད་མཁན་པོ་མཁས་དབང་དེ་འདྲས་ཀྱིས་ཏོག་ཙམ་ཟོན་གནང་གི། ད་ཚན་རིག་བསླབ་ན་ཕྱི་རྒྱལ་གྱི་ལྟ་གྲུབ་སླེབས་ཀྱི་རེད། ཨེ་ནི་ཆོས་ཀྱི་དད་པ་ལ་གནོད་མི་ཡོང་ངས། ངས་དེ་སྐྱོན་ཡོད་མ་རེད། བྱས་ནས་ད་འདུག་ཟེར་ནས་སློབ་སྦྱོང་བཙུགས་པ་རེད། སློབ་སྦྱོང་བཙུགས་དུས་ཙ་ནས་ཚན་རིག་གི་སློབ་སྦྱོང་གི་ཐོག་ནས་ཆོས་དད་ཆུང་རུ་འགྲོ་རྒྱུའི་ཚབ་ལ། སངས་རྒྱས་པའི་ཆོས་ལ་གཞི་ནས་རྦད་དེ་ཡིད་ཆེས་ངེས་པ་རྙེད་སྐྱོར་རྒྱག་ཡག་ཅིག་གི་ཁོ་ཡོང་བསྡད་ཀྱི་འདུག་ག་རེད་བ། ཨེ་ནི་ཚན་རིག་པ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་སླེབས་ཡག་ཅིག་བྱུང་བསྡད་ཡོད་རེད་བ། དེ་འདྲ་ཅིག་རེད། དེ་ངས་བོད་ཀྱི་ད་ཆོས་དང་རིག་གཞུང་ཟེར་ཙ་ནས་ཆོས་ད་གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་བསམ་བློ་བཏང་དགོས་རེད། དེའི་ནང་ནས་ད་བསྟན་འགྱུར་པོ་ཏི་མང་པོ་ཅིག་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། གཞུང་ཆེན་13་ཟེར་ཡ་ར་བོ། ཨ་ནི་པོ་ཏི་ལྔ་ཟེར་ཡ་ར་བོ་དེ་ཚོའི་གྲས་དེ་བསྟན་འགྱུར་ནང་ལ་ཡོད་བསྡད་པ་ཤ་སྟག་རེད། ད་དེའི་ཨ་ནི་དགོངས་འགྲེལ་མང་པོ་ཞིག་ད་ཡོད་བསྡད་པ་རེད། ཨ་ནི་བོད་གངས་ཅན་གྱི་མཁས་པ་དེ་འདྲའི་མཁས་པ་མང་པོས་ད་ལེགས་བཤད་བརྩམས་ནས། ད་གང་ལྟར་གཙོ་བོ་གཅིག་གི་ལྟ་གྲུབ་ཀྱི་ཐོག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གསུངས། ཨ་ནི་ཡི་གེ་དེ་བོད་ཡིག་གི་ཐོག་ནས་གསུངས་བྱས། ང་ཚོ་རྒྱ་ཡིག་ལ་རེ་དགོས་ཡ་མ་རེད། རྒྱ་གར་གྱི་ལེགས་སྦྱར་སྐད་ལ་རེ་དགོས་ཡ་མ་རེད། སུ་གཅིག་གི་སྐད་ལ་རེ་དགོས་མ་རེད། སོ་སོ་རང་གི་སྐད་ཡིག་གཙང་མའི་ཐོག་ནས་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་ཟབ་ཤོས་ཅིག་ད་ང་ཚོས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ་ད་ང་ཚོ་བདག་པོ་རྒྱབ་བྱས་ཡོད་བསྡད་པ་དེ་འདྲ་རེད་ཤག་བྱས་བྱས། དེ་བ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་ཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་སྐོར་ལ་ཏོག་ཙམ་དོ་སྣང་ཤུགས་ཆེ་ཙམ་བྱེད་ཡ་ཅིག་བྱུང་བ་ཡིན་ན། ཨེ་ནི་བར་སྐབས་བ་ད་ང་ཚོ་ད་ལོ་ཁ་ཤས་གོང་ནས་ བཀའ་འགྱུར་བསྟན་འགྱུར་ནང་ལོགས་ནས་ཨ་ནི་ཅིག་ཚན་རིག་སྐོར་སྡེ་ཚན་གཅིག་དེབ་ཅིག་བཟོས་བྱས་ཐོན་བསྡད་ཡོད་རེད། བོད་ཡིག་ནང་ལ་ཡོད་རེད། བྱས་ཙང་རིམ་པས་རིམ་པས་ཁྱེད་རང་ཚོ་དེ་འདྲའི་གི་ཐོག་ལ་ཡང་སློབ་ཁྲིད་བྱེད་མཁན་ཚོས་དེ་ཚོའི་ཐོག་ནས་མར་ཏོག་ཙམ་སློབ་ཁྲིད་བྱེད་ཐུབ་ཡག་རུ་བྱུང་ན། རེད་དང་། དེབ་འདིའི་འགྲོ་སྟངས་འདི་ངའི་བསམ་འཆར་རུ་བཏོན་བྱས། ཨ་ནི་གཞལ་བྱ་གཞི་ཡི་གནས་ཚུལ། ཨ་ནི་འཇལ་བྱེད་བློ་ཡི་རྣམ་གཞག་བློས་གཞལ་བྱའི་གཞལ་བྱའི་གནས་གསུམ་པོ་འདི་ཨ་ནི་མངོན་སུམ་དང་རྗེས་དཔག་དང་དེ་ཚོའི་གྲས་ཀྱི་རིག་སྟངས་ག་འདྲ་སེ་རིག་གི་ཡོད་པ། རྗེས་དཔག་གི་ཕ་གིར་ད་ཚོད་དཔག་བྱས་ཡོང་དུས་ཨ་ནི་གཏན་ཚིགས་རིག་པ་དང་རིགས་ལམ་གྱི་འགྲོ་སྟངས་འདི་ཡིན་ཏེ། ཨ་ནི་ཡུལ་གཞལ་ཡག་གི་ཐབས་ཤེས་ཐབས་ལམ་རེད་པ་དེ་ཕ་གིར་བརྟག་དཔྱད་བཏང་ནས་འགྲོ་གི་ཡོད་པ་ཡིན་དུས་རྗེས་དཔག་གི་གཏན་ཚིགས་རིག་པ་དེ་ཡིན་ཏེ་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་བང་འདུག་སྒྲིག་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ཁྱེད་རང་ཚོས་དོ་སྣང་ཏོག་ཙམ་བྱས་བྱས་བསླབ་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད། འོ་དེ་གཅིག་ལབ་སྙིང་འདོད་སོང་། ད་ཁྱེད་རང་ཚོ་དེ་མང་ཆེ་ད་སློབ་ཕྲུག་བྱས་ཡོད་པ་ཡིན་དུས་ང་དེ་ལབ་སྙིང་འདོད་སོང་། ཨ་ནི་གཞན་དག་དམིགས་བསལ་ཞུ་ཡག་གི། ད་ང་ཚོ་བོད་པའི་ཆབ་སྲིད་སྐོར་ལ་ཡང་ངས་ད་གང་ལྟར་ཁ་ས་ཕ་གིར་ལབ་པ་ནང་བཞིན་རེད། ཨ་ནི་2001ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། འོས་བསྡུ་བྱས་ནས་ཡང་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡང་སླེབས་བསྡད་པའི་ཐོག་ནས་འགན་གཙང་མ་བཞེས་བྱས་འདུག་ས་རེད། ཨ་ནི་ལྷག་པར་དུ་ཡང་2011གི་ལོ་ནས་ང་རྒན་ཡོལ་ཆ་ཚང་སྒང་ལ་ཕྱིན་བྱས། ང་ཆབ་སྲིད་ཀྱི་ལས་ཀ་འགན་འཁྱེར་གྱི་མེད་ཤེས་སོང་ཨ། ད་ངས་བོད་ཀྱི་ཁོར་ཡུག་སྐོར་དང་ཨ་ནི་བོད་ཀྱི་ད་གཙོ་བོ་རིག་གཞུང་སྐད་ཡིག་འོ་དེ་ཚོའི་སྐོར་ལ་ཨ་ནི་ངས་ད་ཁུར་བླང་གི་ཡོད་རེད། དེ་འདྲ་ཡིན་དུས་ད་རེས་འདིར་ཁྱེད་རང་ཚོ་ངས་ལབ་ཡག་དེ་རྒྱུ་མཚན་འདུག་ས་རེད། ད་ང་ཚོ་གང་ལྟར་བཙན་བྱོལ་བ་ཆགས་ནས་བསྡད་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་རེད། དེ་འདྲ་ཡིན་དུས་བོད་ཨ་ནི་གི་ད་གནས་སྟངས་རོ་ག་འདྲ་བྱེད་མིན་དེ་ད་ཁྱེད་རང་ཚོ་ཚང་མས་དོ་སྣང་བྱེད་ཀྱི་རེད་ལ། དེ་གཅིག་ལབ་དགོས་ཡ་རེད། ད་ག་ད་ང་ཚོ་དཀའ་ངལ་འཕྲད་ས་དེ་རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་བ། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་རྒྱ་ནག་རང་ལ་ད་ང་ཚོ་སྔ་མོ་ནེ་རུས་ང་བཀའ་སློབ་དེ་འདྲ་གནང་མྱོང་། ཨ་མི་རི་ཀས་ཨ་ནི་བོད་ལ་རྒྱབ་སྐྱོར་བྱས་ནས་བོད་ནས་རྒྱ་མི་མཐར་སྐྲོད་གཏོང་ཡག་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར་ང་དེ་འདྲ་གསུངས་མྱོང་། ད་རྒྱ་མི་རང་ལ་གཏུགས་ནས་སྐད་ཆ་བྱེད་དགོས་རེད་མ་གཏོགས་འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་ཀྱི་མ་རེད། ཨ་མི་རི་ཀས་རྒྱ་ནག་སྒང་ལ་དམག་རྒྱག་གི་མ་རེད་ཟེར་ནས་ནེ་རུ་རང་ང་དེ་འདྲ་གསུངས་མྱོང་། ད་བདེན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་ལོ་1974འི་ལོ་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་ད་མ་དགོས་བྱས། རྒྱལ་ཚོགས་ལ་གྲོས་ཆོད་དེ་འདྲ་ཁག་གསུམ་ཅིག་བྱུང་བསྡད་ཡོད་རེད། ད་བསྐྱར་དུ་ང་ཚོ་འབད་རྩོལ་གྱིས་བྱེད་མ་དགོས་བྱས། ཨེ་ནི་ད་སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་ད་འབྲེལ་བ་བྱེད་ཡག་ཅིག་གི་བསམ་བློ་བཏང་བྱས། 74འི་ལོ་ལ་ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་གྲངས་ཉུང་མི་རིགས་སྤྱི་དང་ལྷག་པར་བོད་མི་རིགས་ལ་དམིགས་བསལ་གྱི་ཐོབ་ཐང་དེ་འདྲའི་བཀོད་ཡོད་རེད། ད་དེ་ཚོའི་གྲས་དེ་ང་ཚོ་ལག་ལེན་ཆ་ཚང་ཡོང་ཐུབ་ཡག་ཅིག་དང་། ཨ་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོགས་ལ་ཅིག་ག་ཚོད་བོད་པའི་སྐད་ཡིག་རིག་གཞུང་དེ་ཚོའི་གྲས་ད་ཕར་སྲུང་སྐྱོབ་བྱེད་ཡག་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འགྲོ་སྟངས་ཀྱི་ཐོག་ནས་རང་སྐྱོང་ལྗོངས་གཅིག་པོ་མེད་པ་བྱས། གང་ལྟར་མདོ་སྟོད་སྨད་ཀྱི་ས་ཁུལ་འདི་ཡི་དེ་ང་ཚོ་ད་བོད་མི་རང་སྐྱོང་ལྗོངས་བརྩིས་པ་ཡིན་ན། དེ་སྔ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་བོད་ས་བརྩིས་པ་ཡིན་ན་ཕལ་ཆེར་ས་ཡ་ག་ཚོད་ཡིན་ན། ས་ཡ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། ད་མདོ་སྟོད་སྨད་ཀྱི་ས་ཁུལ་འདི་དེ་ཕལ་ཆེར་ས་ཡ་བཞི་ཙམ་ཞིག་འདུག་ག་ད་ཁྱོན་བསྡོམས་ཡོང་དུས་བོད་མི་ས་ཡ་དྲུག་ལྷག་ཙམ་ཞིག་བོད་རིགས་ཡོངས་རྫོགས་སུ་བསྡོམས་ཡོང་དུས། བྱས་ཙང་འདིའི་དེ་ཚང་མ་ལོ་ཡི་གེ་གཅིག་པ་ཆགས་བསྡད་ཡོད་རེད། སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་གང་ལྟར་བཀའ་འགྱུར་བསྟན་འགྱུར་ལྟ་མཁན་གཅིག་གྱུར་རེད་པ། བྱས་ཙང་འོ་ད་འདིའི་དེ་ཚང་མ་ལོ་གཅིག་གྱུར་ཨེ་ནི་ཅིག་ཆོས་དང་རིག་གཞུང་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་འདི་ཡི་དེ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ད་ང་ཚོས་འདི་ གཙོ་བོ་སེམས་ལ་བཞག་ནས། ད་74ལོ་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་ཕར་ཐ་སྙད་རུ་མར་ཅིག་སླེབས་ཡོང་དུས། དབུ་མའི་ལམ་ཟེར་ཡ་དེ་ད་འདུག་ཐག་གཅོད་བྱས་བྱས་ཕྱིན་པ་རེད། 74ལོ་ལ། ཨ་ནི་75 76 77 78ཀྱི་ཨ་ནི་ལོ་མཇུག་ནས་ཏེང་ཞའོ་ཕིང་གིས་ང་ཚོ་འབྲེལ་བ་བྱེད་ཡ་ཅིག་གི་ལན་ཞིག་འབྱོར་བ་བྱས། འདུག་སེ་ང་ཚོ་འབྲེལ་བ་བྱས་པ་རེད། ང་ཚོའི་ངོས་ནས་དབུ་མའི་ལམ་ཟེར་ཡ་དེ་74ལོ་ནས་བོད་ཀྱི་གཏན་འབེབས་བྱས་ནས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཀྱི་ད་ཨ་ནི་བཀའ་བློན་དབང་འདུས་རྡོ་རྗེ་དང་འོ་ན་ཁོ་རང་ཚོ་གྲས་ཡོད་རེད། ང་ཚོ་གོ་བསྡུར་བྱས་ནས་འདུག་སེ་ཕྱིན་པ་རེད། ཨ་ནི་78ཀྱི་ལོ་མཇུག 79འི་ལོ་ནས་ཨ་ནི་ཏེང་ཞའོ་ཕིང་གཅེན་པོ་ད་རྒྱ་ལོ་དོན་གྲུབ་བོད་ཀྱི་པེ་ཅིང་ཨ་ནི་ཏེང་ཞའོ་ཕིང་ཐུག་ཡག་གི་ཕ་ནས་རྣམ་འགྱུར་བྱུང་བ་རེད། ཨ་ནི་ལམ་སང་ཐུག་ག་རྒྱུགས། འདུག་ཟེར་ནས་ད་ང་ཚོ་འབྲེལ་བ་དེ་བྱུང་བ་རེད། ད་འདུག་ཟེར་ནས་ཨ་ནི་བོད་ནང་ལ་ཡ་ང་ཚོ་གཞུང་འབྲེལ་གྱི་ལྟ་སྐོར་འགྲོ་ཡ་དེ་འདྲ་ཐེངས་མ་གསུམ་བཞི་ཕྱིན་པ་རེད། ཨ་ནི་བོད་ཕྱི་ནང་གི་གཉེན་འཕྲད་བྱེད་ཡ་དང་དེ་ཡི་དེ་གཞི་ནས་འགོ་ཚུགས་ཐུབ་པ་རེད། ཞེས་དེའི་གོང་ལ་བོད་ནང་ལ་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་མེད་ང་ཚོས་ཞིབ་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་བོད་ནང་གི་མི་ཚོས་རྒྱ་གར་ལ་ག་འདྲ་ཡོད་མེད་ཤེས་ཀྱི་ཡོད་མ་རེད། ང་ཚོ་གཉེན་འཕྲད་འགྲོ་འོང་བྱེད་ཡ་དང་ཨ་ནི་ང་ཚོ་གཞུང་འབྲེལ་བྱས་ནས་ཨ་ནི་བོད་ལ་ཡ་ལྟ་སྐོར་གཏོང་ཡ་དེ་འདྲའི་ཞིག 79 80འི་ནང་ནས་དེ་འདྲ་ཞིག་འགོ་ཚུགས་ནས་གང་ལྟར་བོད་ནང་གི་མི་མང་ཚོའི་ཅིག་ཡང་ཅིག་རེ་བ་གསར་པ་སླེབས་ཡ་རོ་ཞིག་དང་དཔེ་སེམས་ཤུགས་འཕར་ཡ་རོ་ཞེ་པོ་བྱུང་སོང་། ཕན་ཐོགས་ཞེ་པོ་བྱུང་སོང་། འདུག་ཟེར་ནས་ད་ང་ཚོས་ད་རྒྱ་ནག་དང་ཐད་ཀར་འབྲེལ་བ་བྱས་འདུག་ཚུགས་པ་རེད། ཡིན་ནའི་ད་རིམ་པས་རིམ་པས་ཀྱི་ཨེ་ནི། རྒྱ་ནག་རང་གི་ནང་ལོགས་ལ་ཨེ་ནི་རིག་གནས་གསར་བརྗེ་ལངས་ཡག་དང་དེ་ཚོ་འདྲ་བྱས་ནས་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད། གཡོན་ཐལ་རིང་ལུགས་ཟེར་གྱི་འདུག་ག་ཅིག་གི་བསམ་བློ་སྦུ་སུ་དོག་པོ་ཞེ་པོ་ཅིག་སྒང་འགྲོ་བསྡད་ཡག་ཅིག་འདུག་བྱུང་བ་རེད། ཨེ་ནི་བོད་དོན་གྱི་ཐོག་ལ་ཡིན་ནའི་དེ་དེ་བཞིན་མཁྲེགས་པོ་ཞེ་པོ་བྱེད་ཡག་ཅིག་འདུག་བྱུང་བ་རེད། ད་བར་སྐབས་འདིའི་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཤེས་སོང་ང་། གང་ལྟར་སྤྱིར་བཏང་གི་དབྱིན་ཇི་སྐད་ཆ་དེ་མ་སོང་ནས་common sense་བེད་སྤྱོད་བྱས་པ་ཡིན་ན། རྒྱ་མིས་གཅིག་དཔེ་དེ་ལྐུགས་པ་ཨུ་ཚུགས་བྱས་ནས་འདུག་ཕྱིན་པ་ཡིན་ན། དེ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡ་མེད་པ། ཁ་སང་ང་ཕ་གི་ཨི་ཊ་ལི་ལ་ཡ་ང་གཅིག་སླེབས་པ་རེད། ཁ་སང་གཅིག་ཕྱིན་པ་ཡིན། བྱས་ཨེ་འདི་དུས་ང་དེ་བ་གྲོགས་པོ་ག་སོགས་ད་ཅིག་མེ་ཡར་དང་དེ་འདྲ་མང་པོ་ཞིག་ང་སྐད་བཏང་བྱས་ང་ཕ་གི་ཕྱིན་པ་རེད། བྱས་ནས་ས་ཁུལ་དེ་འདྲར་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་མི་རེད། ས་གནས་སོ་སོའི་ཅིག་ཡེ་ཤུའི་ཆོས་པ། ཨ་ནི་ཇུའུ་གི་ཆོས་པ། ཁ་ཆེ་ཆོས་པ་དེ་འདྲའི་ཨ་ནི་ཆ་ཆེན་བྱས་ང་ཐུག་ག་ཡོང་གི་རེད། ང་ཚོ་ཐུག་བྱས། ཨ་ནི་ཡེ་ཤུའི་ས་གནས་ཀྱི་ཡེ་ཤུའི་བླ་མ་ཅིག་འདུག་ཨ་དེ་ཨ་ནི་ང་ཐུག་བྱས། ཨ་ནི་ཁོ་རང་རྩ་ལ་ཡ་རྒྱ་མིའི་ལས་བྱེད་པ་དེ་འདྲའི་ཨ་ནི་ཁ་ཤས་ཤིག་ཁོ་རང་རྩ་ལ་ཡོང་བྱས། ཨ་ནི་ཏཱ་ལའི་བླ་མ་དེ་ཡོང་གི་ཡོད་རེད། ཁྱོད་རང་ཡིན་ན་ཏཱ་ལའི་བླ་མ་ཐུག་ག་ཕྱིན་ན་ཡག་པོ་ཡོད་མ་རེད། ཏཱ་ལའི་བླ་མ་ལོག་སྤྱོད་པ་རེད། ཁ་བྲལ་བ་རེད་ཟེར་ནས་ཟེར་གྱི་འདུག་ས། ཨ་ནི་དེའི་རྒྱ་མི་ཨ་ད་ག་ཚོད་ད་ལས་བྱེད་པ་དེའི་དེ་ནང་ལོགས་ལ་རྒྱ་མི་གཅིག་ཁོ་རང་ཚོའི་རྒྱ་མིའི་ནང་པའི་དུག་ལོག་གོན་བསྡད་པ་ཞིག་འདུག་ས། ཨ་ནི་ཡེ་ཤུའི་བླ་མ་དེ་གིས་ཁྱོད་རང་ནང་པ་མ་རེད་པས་ལབ་ཡིན་ས། ཨ་ནི་ཨ་ད་རྒྱ་མི་ནང་པའི་དུག་ལོག་གོན་བསྡད་མཁན་དེ་གིས་ང་ནང་པ་ཡིན། ཏཱ་ལའི་བླ་མ་ནང་པ་མ་རེད་ལབ་ཤག་ཏག་ཏག་ཟེར་བ་ད་ག་ཏག་ཟེར་ག་ཅིག་བཤད་བྱས། ལོ་གཅིག་ཅིག་དེ་ང་དེ་དུས་ཡང་ཨི་ཊ་ལི་སླེབས་ཀྱི་ཁ་ཐུག་དེ་རེད། ད་ལོ་ཕལ་ཆེར་ལོ་འགའ་རོ་ཕྱིན་པ་རེད། བྱས་ནས་ཕ་གི་ཨི་ཊ་ལི་གི་མེ་ཡར་དེ་འདྲ་འགའ་རོ་ཅིག་ང་ཚོ་རུག་རུག་བྱས་ཐུག་དེ་དུས་ཨེ་ནི་ཞོགས་ཀས་ཤིག་ང་ཚོ་མེ་ཡར་མཉམ་དུ་ལ་ཡོད། མེ་ཡར་ཕལ་བཅུ་གྲངས་ཤིག་མེད་འགྲོ་བྱས། ཨེ་ནི་ཚགས་པར་རྒྱག་མཁན་ཐུག་པ་རེད། ཨེ་ནི་ཚགས་པར་རྒྱག་མཁན་མི་གཅིག་གིས་ཨེ་ནི་རྒྱ་མིའི་ལས་བྱེད་པ་གཅིག་གིས་ཨེ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ནས་ལབ་ཤག་ག་འདྲ་རེད་ས། ཨ་ནི་ངས་དེའི་ལན་དེ་ང་བདུད་ཡིན་ཟེར་ལབ་ཡིན། ང་ར་ཁོག་ཡོད། ངས་འདུག་ཟེར་བྱས། ད་འཇབ་ཁྱོན་ནས་ཡོང་མ་རེད་པ་དེ། གད་མོ་ཤོར་ཡ་རེད་མ་གཏོགས་ང་བདུད་ཡིན་ཟེར་འདུག་སེ་ལབ་ཡིན། ཨོ་དེ་འདྲས་རེད། ད་དེ་ཚོའི་གྲས་དེ་ཁོ་རང་ཚོ་བྱབ་ཆུང་བ་རེད་བ། ག་གེ་ད་མངོན་སུམ་ལ་བསྙོན་བསྡད་མཁན་ཅིག་གིས་ཕན་ཡག་ཁྱོན་ནས་མེད་བསྡད་པ་ཅིག་རེད་བ། དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་གཞི་ནས་ཅིག་གིས་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ནས་ཕར་འབུད་རྒྱག་བརྒྱབ་ན་ཕན་ཐོགས་མི་འདུག་ད་ཏཱ་ལའི་བླ་མ་ལ་ག་ལེ་ག་ལེ་འབྲེལ་བ་ཞིག་མཐུད་ཐུབ་ན། འདི་ཕན་ཐོགས་ཆེ་ཡོང་ཨ། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་གཞུང་འབྲེལ་གྱི་སྲིད་ཇུས་ད་འགྱུར་བ་ད་གི་ཕྱིན་ཡོད་མ་རེད་དེ། གང་ལྟར་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་དེ་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་ད་འདུག་ལྟོས་དང་། ད་ག་ད་རྒྱ་ནག་ནང་ལ་ནང་པ་ཡང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི། ཙི། ཟླ་ཉིན་དུ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་བ། ཨ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བྱུང་ཤག་ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས། ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག་དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡག་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཅིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དངོས་གནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གིས་ཁོ་ར་ཕ་གིའི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས། དེ་གི་དེ་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གི་ད་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་དེ་འགྱུར་བ་ཏན་ཏན་འགྲོ་གི་རེད། ཨ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཨ་ད་ནང་བཞིན་བྱས། ཚང་མ་ལོ་སློབ་སྦྱོང་ལ་ཡག་པོ་དོ་སྣང་བྱས། ཨ་ནི་ང་ཚོ་ད་སློབ་སྦྱོང་བྱས་ནས་དེ་རིང་ཁ་སང་ངས་འདི་རྒྱ་གར་ནང་ལ་འདི་བཤད་བསྡད་ཀྱི་ཡོད། ད་ང་ད་ལྟ་ལོ་83་སྒང་སླེབས་བསྡད་ཡོད་རེད། ཅིག་འཛམ་བུ་གླིང་མང་པོ་ཞིག་ང་བརྒྱུད་ཡོད་རེད། མི་མང་པོ་ཐུག་ཡོད་རེད། འདུག་སེ་བྱས་ཡོང་དུས་འཛམ་བུ་གླིང་འདི་བྱམས་བརྩེས་ཕོངས་ནས། ཨ་ནི་མི་རང་བཞིན་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་རེད་དེ། ཆེད་མངགས་ད་སྡུག་བསྔལ་མང་པོ་ཞེ་པོ་ཞིག་མིས་བཟོས་བསྡད་ཀྱི་འདུག་བ། ད་ཁྱེད་རང་ཚོ་ཤེས་ཀྱི་རེད་བ། དཔེར་ན་ད་ང་ཚོ་དེ་པའི་ལྷོད་ལྷོད་རུ་བྱས་ཞི་བདེ་རུ་བྱས་བྱས་བག་ཕེབས་བྱས་བག་ཕེབས་པོ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད་དེ། འཛམ་བུ་གླིང་འདི་སྒང་ལ་ད་ལྟ་རང་ད་མི་ག་ཚོད་གསོད་རེས་བཏང་གི་ཡོད་རེད། སྙིང་རྗེ། ཨ་ནི་ཅིག་གི་མི་མང་པོ་ཅིག་མུ་གེས་ཤི་གི་འདུག་ག་ལྷག་དོན་སྤུ་གུ་ཆུང་ཆུང་དེ་འདྲས་སྙིང་རྗེ་ཨ། ཁ་ཁེ། སྤུ་གུ་དེ་དེ་གི་ཀ་དགྲ་དང་གཉེན་ཟེར་ནས་ལབ་ནས་སྤུ་གུ་དེ་དེ་མགོ་ལོག་ཁ་ཁེ་བརྩི་གི་མེད་པ། སྤུ་གུ་ནི་སྤུ་གུ་རང་རེད་བ། རེད་དེ། ད་ཆབ་སྲིད་ཀྱི་དཀའ་ངལ་གྱི་འོག་ནས་ད་སྤུ་གུ་ས་ཡ་མང་པོ་མུ་གེས་ཤི་གི་འདུག་བ། ཐབས་སྐྱོ་པོ་ཞེ་པོ་ཞིག་འདུག་བ། ཡེ་མེན་གནས་ཚུལ། ད་ག་ནང་བཞིན་གྱི་ཨ་ཧྥེ་རི་ཁའི་ལུང་པ་མང་པོ་ཅིག་ཨེ་ནི་སི་རི་ཡ་གི་གནས་ཚུལ་དེའི་འདུག་ལྟོས་དང་། ད་དེའི་དེ་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་བྱམས་བརྩེས་ཕོངས་ནས། ད་གོ་མཚོན་དེའི་དེ་ཞེ་པོ་ཅིག་དང་དོད་བྱས། གོ་མཚོན་གྱིས་མི་གསོད་ཡག་དེ་རེད་མ་གཏོགས་བྱམས་བརྩེ་སྤེལ་ཡག་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་མི་མང་པོས་སྟོབས་ཤུགས་ཟེར་བ་ཅིག་གོ་མཚོན་སྒང་ལ་ཤུགས་རུ་བསྒྲིལ། དེའི་འབྲས་བུ་དེ་མི་གསོད་ཡག་དེ་རེད་མ་གཏོགས་ག་གེ་མི་འདུག་ག་མི་བསད་ནས་དགྲ་ཅི་ཡང་མེད་པ་བཟོ་ཐུབ་ཡག་ཁྱོན་ནས་མེད་པ། འཛམ་བུ་གླིང་འདི་སྒང་ལ་སྔར་ནི་དམག་འཁྲུག་ད་ག་རང་བྱུང་ཡོད་རེད། དུས་རབས་20པའི་ནང་ལ་དམག་ཆེན་དང་པོ་བརྒྱབ་པ་རེད། དམག་ཆེན་གཉིས་པ་བརྒྱབ་པ་རེད། ཨོ་ད་ཡིན་ནི་ཀོ་རི་ཡའི་དམག་བརྒྱབ་ཡོད་རེད། ཝེ་ནམ་གྱི་དམག་བརྒྱབ་ཡོད་རེད། དེ་གི་དེ་གི་ཁ་ཐུག་གི་མི་ཤི་བ་རྡོག་གྱོང་རེད་མ་གཏོགས་ག་གེ་ཅིག་འཛམ་བུ་གླིང་ཞི་བདེ་སྤེལ་ཡག་ག་གེ་བྱེད་ཐུབ་མི་འདུག་བ། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་འཚེ་བའི་སྒང་ནས་ཕྱིན་པ་ཡིན་ན། འོ་ད་རང་གཞན་གཉིས་ཕུང་ཞིག་མ་གཏོགས་ཡོང་ཡ་མེད་དོ། ད་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་རྒྱ་གར་གྱི་གནའ་རབས་ནས་ཨ་ཧིམ་ས་ཟེར་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཞིག་དང་འབྲེལ་བ་ཡོད་བསྡད་པ་ཞིག་རེད་དེ་ཡོད་རེད། ད་དེ་འདྲ་ཡིན་དུས་རྒྱ་གར་གྱི་ད་རིམ་པས་རིམ་པས་ཀྱི་ཅིག་གནའ་རབས་ཀྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་དེ་ཚོའི་གྲས་དེ་ཡག་པོ་ཅིག་མུ་མཐུད་ནས་ཡར་རྒྱས་འགྲོ་ཡ་དེ་འདྲ་བྱུང་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་མིག་དཔེ་བསྟན་ཐུབ་ཡ་ཅིག་དང་། འཛམ་བུ་གླིང་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་དཔེར་ན་གྷན་དྷི་ཆ་བཞག་ན། གྷན་དྷི་བཞུགས་པའི་དུས་ཚོད་དེ་ཕལ་ཆེར་དབྱིན་ཇིའི་མི་མང་པོ་ཅིག་གི་བསམ་བློའི་ནང་ལ་ད་ཨེ་ནི་ཡོ་རོབ་དུ་བ་ལས་ཨེ་ནི་གྷན་དྷིའི་འཚེ་བ་མེད་པའི་ལྟ་སྤྱོད་ཟེར་ཡ་དེ་ཅིག་Signs of weakness རེད་བ། མི་སྟོབས་ཤུགས་མེད་བསྡད་པ་ཅིག་དེ་འདྲ་ཅིག་ད་མཐོང་བསྡད་ཡ་ཅིག་རིམ་པས་རིམ་པས་ཀྱི་ད་Gandhian ཨེ་ནི་non-violence ཟེར་ཡ་ད་གཞི་ནས་འཛམ་བུ་གླིང་འདི་སྒང་ལ་South Africa ནང་ལོགས་ལ་ཤུགས་རྐྱེན་ཞེ་དྲག་ཐེབས་ཡོད་རེད། ཨེ་ནི་ད་འཛམ་བུ་གླིང་མང་པོ་ལ་ཡ་གྷན་དྷི་གི་ཨེ་ནི་འཚེ་བ་མེད་པ་ཟེར་ཡ་དེའི་ཐོག་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཇི་ལྟར་ད་ང་ཚོ་རིམ་པས་རིམ་པས་ཀྱི་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གྱི་ཕ་མེས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་ཨེ་ནི་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ད་འཚེ་བ་མེད་པའི་ལྟ་སྤྱོད་དེ་རྒྱ་གར་ནང་ལ་ཡ་འདིའི་མི་གཞི་རྩ་ཡག་ཐག་ཆོད་ཡོད་རེད། ད་དུང་ཡིན་ན་ཡང་འདིའི་ཏོག་ཙམ་ཡར་རྒྱས་གཏོང་ཐུབ་ཡ་ཅིག་གི་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཁ་སང་བོད་ཀྱི་སྐད་བྱུང་བ་ནང་བཞིན་རེད། ས་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ལ་ང་ཚོ་བོད་པས་ཞབས་འདེགས་སྒྲུབ་ཐུབ་ཡ་ཆ་རྐྱེན་ཏན་ཏན་ཡོད་རེད་ཤེས་སོང་ཨ། དེ་དགེ་འདུན་པ་ཚོ་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡ་ལ་ཡ་ང་ཚོའི་སློབ་གཉེར་ཚོས་མ་འོངས་པ་ལ་ཡ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡ་གི་གོ་སྐབས་ཆེན་པོ་ཡོད་རེད། ཨེ་ནི་ད་དེ་ཅིག་དབྱིན་ཇི་འཛིན་གྲྭ་ཚོགས་ཅིག་སློབ་སྦྱོང་བྱས་པ་འདྲ་ང་ཚོ་གྲ་སྒྲིག་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་སློབ་གཉེར་ཚོས་ཅིག་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡ་དང་ཞབས་འདེགས་ངེས་ཅན་སྒྲུབ་ཐུབ་ཀྱི་རེད་ལ། ང་རང་ཚོ་སློབ་ཕྲུག་ཚོ་ཡིན་ནའི་ཅིག་སོ་སོའི་ད་ཆོས་དང་རིག་གཞུང་དེ་དོ་སྣང་བྱས་ལྟ་གྲུབ་རིགས་དེ་ཡག་པོ་ཅིག་བསླབ་ཐུབ་པ་བྱུང་ན་རིམ་པས་རིམ་པས་ཀྱི་རྒྱ་གར་གྱི་ཤེས་ཡོན་གྱི་སྡེ་ཚན་ཚོ་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་ཚོས་དགེ་རྒན་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚོས་དེ་དོ་སྣང་ཤུགས་ཆེ་ཙམ་བྱེད་ཨ། དེ་ང་ཞིག་ལབ་སྙིང་འདོད་སོང་། གང་ལྟར་རྒྱ་གར་གྱི་དབྱིན་ཇིའི་དབང་སྒྱུར་འོག་ལ་བསྡད་ནས་ཅིག་ལུས་པོ་དབང་སྒྱུར་བྱས་པ་ཙམ་དུ་མ་ཟད་པའི་བསམ་བློའི་འགྲོ་སྟངས་མང་པོ་ཅིག་རྒྱ་གར་གྱི་གནའ་རབས་ཀྱི་དངོས་གནས་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་ཨེ་ནི་སེམས་ཀྱི་ཞི་བདེ་དེ་ཚོའི་གྲས་འཐུས་ཤོར་ཞེ་པོ་ཕྱིན་ཤག་ད་འདི་འདུག་རིམ་པས་རིམ་པས་ཀྱི་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཡག་གི་ད་དོ་སྣང་ཡང་བྱེད་ཀྱི་འདུག་ལ། རེ་བ་ཆེན་པོ་འདུག་འདིའི་ནང་ལ་ང་ཚོ་བོད་པ་ཚོས་ཞབས་འདེགས་ཆ་རྐྱེན་སྒྲུབ་ཐུབ་ཡག་གི་ད་ང་ཚོ་ནུས་པ་ཡོད་རེད། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད་ཨ། ཤེས་སོང་ཨ། ཨ་ནི་རིམ་པས་རིམ་པས་ང་ཚོ་ཅིག་གཞིས་བྱེས་མཉམ་འཛོམས་བྱས་ནས་དེ་འདྲའི་ཅིག་གི་ད་དུས་ཚོད་ཡོང་པའི་ཁ་ཐུག་ལ་ཡ་ང་རང་ཚོ་དེ་རང་དབང་ལུང་པར་བསྡད་ནས་ཅིག་གི་བོད་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་ཡི་དེ་སློབ་སྦྱོང་ཡག་པོ་བྱས། ཡག་པོ་ཤེས་པ་བྱས། ཨེ་ནི་དེང་དུས་ཀྱི་འཛམ་བུ་གླིང་གི་ཤེས་ཡོན་ཡོད་པ་བྱས་བྱས། ཨེ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཅིག་བྱུང་པའི་ཁ་ཐུག་ལ་གཞིས་ལུས་རྒྱ་ཆེ་མི་མང་ལ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། འདི་ཁྱེད་རང་ཚོ་ཚང་མའི་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། གཞན་ད་ག་ཡིན།